ལས་ལབ་ཡ་དེ་ཡིན་ད། ད་དང་པོ་དེ་རྒན་ལགས་སུ་རེད་ཟེར་ན། ཨོ་རེད། ད་དང་པོ་ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། ཨོ་ཆོས་དབྱངས་ལགས་བཀྲ་ཤིས་བདེ་ལེགས། ད་དེ་ནས་སྨོན་ལམ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་དཔལ་ལྡན། བསྟན་འཛིན་དཔལ་ལྡན་ད་ལྟ་རང་བསྡད་སོང་། དཔལ་ལྡན་བཀྲ་ཤིས་བདེ་ལེགས། ད་ཕལ་ཆེར་དཔལ་ལྡན། དཔལ་ལྡན་མ་གོ་ན་ཁྱད་མེད། དཔལ་ལྡན་ཨོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་དྲིན་ལགས། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དེའི་མཇུག་ལ་རོ་བོཊ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་ད་དེ་ནས་བསྟན་འཛིན་རབ་བཟང་། རྒན་ལགས་དང་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་དཔལ་བཟང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་ནས་ཚེ་འཕེལ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་དེ་ནས་ཀུན་གསལ། བཀྲ་ཤིས། ཨོ་ལགས་སོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སློབ་ཕྲུག་དཔེ་ཡག་པོ་མང་པོ་ཕེབས་ཤག་བཀའ་དྲིན་ཆེ་ཞུ་གི་ཡིན། ད་དེ་ནས་ཁྱེད་ལ་འཛིན་གྲྭ་འདུག་འགོ་བཙུགས་ཀྱི་ཡིན་ད། ད་ཁྱེད་རང་ཚོ། ཡ་ཁྱེད་ལ་སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་པ། ལགས་སོ། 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 ད། ལགས་སོ། ད་སློབ་ཕྲུག་ཚང་མ་ད་ལྟ་དེ་སྐད་མེད་པ་མིའུ་ཊི་རང་རེད། ད་དེ་ནས་ང་སློབ་ཕྲུག་ཅིག་སློབ་ཕྲུག་ཚང་མ་ཡག་པོ་བཞུགས་རོགས་གནང་། དེ་ང་ཚོ་འདི་ད་རིང་འཛིན་གྲྭ་ལས་སླ་པོ་རེད། ལས་སླ་པོ་རེད། ད་ཁྱེད་རང་ཚང་མ་གུང་སེང་རེད་བསྡད་ཀྱི་ཡོད་རེད། ད་ང་གུང་སེང་ཡོད་མ་རེད། ད་གིན་འཛིན་གྲྭ་བསླབས་ནས་ཁ་ཐུག་མར་སླེབས་རེད། ཏོག་ཙམ་དེ་དེ་བྱེད་ངེས་ཅིག་ད་ང་སློབ་ཕྲུག་ཅིག་འདི་བྱེད་ཀྱི་ཡིན་ད། ད་ཕལ་ཆེར། ད་སུ་ལག་པ་སྔོན་བརྐྱངས་སོང་། འདི་ཡིན། ལག་པ་བརྐྱངས་གནང་ད། འོ་ད་ད་རིང་དཔལ་ལྡན་ལག་པ་མགྱོགས་པོ་བརྐྱངས་སོང་ད། ཡ་དཔལ་ལྡན་ཀློག་གནང་ཨ། དེ་ཀློག་འོར་ད། ད་འདི་ག་རེ་མཐོང་སོང་། དང་པོ་འདི་ག་རེ་མཐོང་སོང་། ག་རེ་སླེབས་སོང་དེ་ཨ། འདི་ཟུར་དེ་ལ་གསར་པ་ཅིག་སླེབས་ཡོད་རེད། འདི་ག་རེ་སླེབས་སོང་། ཀློག་ཐུབ་ས་རེད། དཔལ་ལྡན་སྐད་མི་འདུག་ཨོ། ད་འདི་དེ། འདི་ཟུར་ལ་ག་རེ་སླེབས་སོང་དེ། འདི་ཟུར་ལ་གསར་པ་ཅིག་སླེབས་སོང་བ། འདི་ག་རེ། རྒན་ལགས་མཐོང་གི་མི་འདུག་ཨ་ལས། ལགས་སོ། ད་དེ་རང་མ་མཐོང་ན་ཏོག་ཙམ་དེ་ཨ། ད་རབ་བཟང་ཡིན་ད། རབ་བཟང་། 2021། སྤྱི་ཟླ་7པའི་ཚེས་17། ཨོ་ལགས་སོ། ད་འདི་ཟུར་ལ་ང་ཚོ་དེ་ཚེས་གྲངས་བྲིས་ཡ་ཅིག་ཡོད་རེད་བ། དེ་གསན་རོགས་གནང་། ད་ཁྱེད་ཚོ་ནམ་རྒྱུན་འཛིན་གྲྭ་ད་ད་ལྟ་གུང་སེང་རེད་བ། ནམ་རྒྱུན་འཛིན་གྲྭ་གྲོལ་བའི་སྒང་ལ་ཚེས་གྲངས་བྲིས་ཡ། ད་ཨིན་ཇིའི་ནང་ཞུས་པ་ན་ཌེ་ཊི་རེད་བ། ཚེས་གྲངས། ཨོ་ད་འདི་ཚེས་གྲངས་བྲིས་ཡ་གནད་འགག་ཡོད་རེད། ཁྱེད་རང་ཉི་མ་ག་རེ་ག་རེ་ག་དུས་ཡི་གེ་སྦྱངས་ཡིན་པ་ཟེར་ཡོད་རེད་བ། ག་ཚོད་གཏོང་གི་ཡོད། ཨོ་ལགས་སོ། ད་འདིའི་ཚེས་གྲངས་བྲིས་ཡ་དེ་ཡག་པོ་ཡོད་རེད། ད་དེ་ནས་རབ་བཟང་མུ་མཐུད་ནས་ཡིན་ད། འདི་མཇུག་དེ་ག་རེ་བཞག་གསལ་བྱེད། གསལ་བྱེད། འདུག་སེ་མ་ད། གའོ་གའོ་ས་ལ་གསལ། འདུག་སེ་ཀློག་གནང་ད། སློབ་ཕྲུག་གཞན་མ་ཚང་ཕན་ཐོགས་རེད་བ། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། དའོ་བ་ར་བར། ག་ཡ་བཏགས་གྱ་གི་གུ་གྱི། ས་ག་བཏགས་སྒ་ར་བཏགས་སྒྲ། གའོ་ད་ང་ས་དང་། ཁ་ཡ་བཏགས་ཁྱ་ད་ཁྱེད། པ་ར་པར། གསལ་བྱེད་བར་གྱི་བྱ་དང་ཁྱད་པར། ཁྱད་པར། ཨོ་ལགས་སོ། ད་འདི་སློབ་ཕྲུག་ཚང་མ་བྲིས་མི་དགོས། འདི་གསན་རོགས་གནང་། ད་འདི་རབ་བཟང་ཀློག་གནང་ས། ད་ཚེ་འཕེལ་གཅིག་ཡིན་ད། ད་ང་སློབ་ཕྲུག་སྤྱིར་བཏང་སློབ་ཕྲུག་ཚང་མས་ཀློག་ཐུབ་ཀྱི་རེད། ད་ཡིན་ན་སློབ་ཕྲུག་གཞན་པ་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་རེད་བ། གཞན་པ་ཚོ་ཉན་རོགས་གནང་། ཨམ་ཅོག་ཡག་པོ་ཉན་རོགས་གནང་། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། དའོ་བ་ར་བར། ག་ཡ་བཏགས་གྱ་གི་གུ་གྱི། ས་ག་བཏགས་སྒ་ར་བཏགས་སྒྲ། གའོ་ད་ང་ས་དང་། ཁ་ཡ་བཏགས་ཁྱ་ད་ཁྱེད། པ་ར་པར། གསལ་བྱེད་བར་གྱི་བྱ་དང་ཁྱད་པར། ཨོ་ལགས་སོ། ད་བསྟན་འཛིན་སྒྲོན་ལགས་ཡིན་ད། བསྟན་འཛིན་སྒྲོན་ལགས། སྒྲོན་ལགས། ག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། ད་བ་ར་བར། ག་ཡ་བཏགས་གྱ་གི་གུ་གྱི། ས་ག་བཏགས་སྒ་ད་སྒྲ་སྒ། ད་ང་ས་དང་། ཁ་ཡ་བཏགས་ཁྱ་ད་ཁྱད། པ་ར་པར། ཨོ་ལགས་སོ། ཀློག་དང་། གསལ་བྱེད། བ་གི་སྒྲ། སྒྲ། སྒྲ། གདངས། སྒྲ་གདངས། ཁྱད། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་གཞན་པ་ཀློག་སུ་གིས་རོགས་པ་བྱེད་ཀྱི་རེད་ཟེར་ན། ད་འདི་ཡིན་ད། ག་ནས་ཀུན་གསལ། ཀུན་གསལ་ཅིག་ཀློག་དང་། ཀློག་ཐུབ་ས་རེད། ཀློག་ཐུབ་ས་རེད། ཨོ་ལགས་སོ། ཁྱད་པར་མི་འདུག་ལགས་སོ། ད་སློབ་ཕྲུག་ཚོ་གསན་རོགས་གནང་སྟེ། ད་འདི་ག་རེ་ཟེར་དགོས་ཟེར་ན། གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར། ད་འདི་ཁྱེད་ལ་ག་རེ་འདི་འདྲ་རིང་པོ་ག་རེ་ཟེར་ཁྱེད་སེམས་ཁྲལ་བྱེད་དགོས་མ་རེད། འདི་མཇུག་དེ་ཡོད་ད། འདི་མཇུག་དེ་ལས་སླ་བ་རེད། ད་འདི་མཇུག་དེ་དང་པོ་ལན་བྱེད་མཁན་དེ་ང་ལ་སློབ་ཕྲུག་སུ་དགོས་ལབ་པས། ཆོས་དབྱངས་ཡིན་ད། ཆོས་དབྱངས་ཀློག་ཨ། འདི་ཡིག་དེ་ཡིག་གཅིག་ལས་ཀློག་ཨ། ཡིག་གཅིག་དེ། གཅིག་གཅིག་པུ་དེ། ཅ། ཡིག་གཅིག་ཨོ། སྐད་ཆེན་པོ། སྐད་ཆེན་པོ་ལབ་ད། ཅ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་གི་རོགས་པ་དེ་ཡིན་ད། ཆོས་དབྱངས་ཀྱི་རོགས་པ་སྨོན་ལམ་ཡིན་ད། སྨོན་ལམ་འདི་ག་རེ། སྨོན་ལམ་ཡིག་གཉིས་པ་དེ་ག་རེ། ཙ། ཨོ་ཐུགས་རྗེ་ཆེ་གནང་། ད་ཅ་ཙ། རེད་དོ། དེ་གསལ་བྱེད་བར་གྱི་འདི་གཉིས་ཆ་གསལ་བྱེད་རེད་བ། ཅ་དེ་གསལ་བྱེད་རེད། ཙ་དེ་གསལ་བྱེད་རེད། ཡིན་ནའི་ཁོ་གཉིས་སྐད་ཆ་འདུག་ཡི་གེ་འབྲི་དུས་འདྲ་བོ་ཡོད་རེད། ཡི་གེ་འབྲི་དུས་སྒང་ལ་ཙག་ཙག་བྱས་ན་གཅིག་པ་གཅིག་རྐྱང་རེད་དོ་བ། ད་ཡིན་ནའི་ཁྱད་པར་ག་རེ་ཟེར་ན་ཀློག་དུས་ག་རེ་ཁྱད་པར་ཡོད་རེད། དོན་དག་ཁྱད་པར་ཡོད་རེད། ཅ་ཙ། ད་འདི་འབྲི་རོགས་གནང་། ཅ་ཙ། ཁྱེད་ལ་དུས་གཅིག་པ་གཅིག་རྐྱང་འབྲི་རོགས་གནང་། ཅ་བྱས་ད་ཕིན་ཙ། འདི་འབྲི་རོགས་གནང་། ཅ་ཙ། སོ་སོ་ཀློག་གི་འདུག་སོ་སོ། ཨོ་ཡ་ཨོ། ཚེ་འཕེལ་ཀློག་གནང་དང་། ཀློག་གནང་དང་། དེ་ལ། ཨ་ནི་ལོ་ཀ་ལ། འདི་ཅ་ཙ་ཟེར། དང་པོ་ཅ། དེ་ནི་ཙ། ཅ་ཙ། ཨོ་ཡ། ད་ཡང་བྲིས་ཚར་ན་ཁྱེད་ལ་ལབ་ཨ། ཁྱེད་ལ་ཙ། ཨོ། དོན་ལ་ཀློག་གནང་དང་། ཅ་ཙ། ཙ་ལབ་ད། ཙ་གོ་ལ་གོ་ད། ཙ། ཨོ་ཙ་གསུངས་ཨ། ལགས་སོ། ཅ་ཙ། ད་རབ་བཟང་། ད་རབ་བཟང་ཡིན་ད། ཅ་ཙ། ཨོ་ཡ། སྨོན་ལམ་ཡིན་ད། ཅ་ཙ། ལགས་སོ། ད་དེ་ནས་ཆོས་དབྱངས་ཡིན་ད། ཅ་ཙ། ཅ་ཙ། འདི་འདྲ་མ་རེད། འདི་འདྲ་མ་རེད། འདི་ཅེས་ཟེར་ན་ཧ་གོ་མ་ར། ཅ་ཙ། ས་བོ་ལ་གོ་ད། ཅ་ཙ། ཅ་ཙ། ཙ། ཨོ། ད་དཔལ་ལྡན་ཡིན་ད། ཙ་ཙ། འདི་འགྲིག་མ་སོང་ད། ཅ། ཙ། ཙ་མ་ད། ཅ། ཙ། ཁྱེད་རང་དེ་ཅ་ལག་ཅ་ལག་ཟེར་ད། ང་ལ་ཅ་ལག་མང་པོ་ཡོད། ཅ་ཅ་ལབ་ད། ཙ། ཡ། ཁོ་ཙ་མ། ཅ། ཅ་ལབ་ད། ཨོ། ཅ་བྱས། ད་དེའི་རོགས་པ་དེའི་ཙ། ཙ། ཙ་ལབ། ཙ། ཨོ་ཙ། སེམས་ཅན་གྱི་རྩྭ་ཟ་གི་རེད་བ། བ་ཕྱུགས་ཀྱི་རྩྭ་ཟ་གི། ཙ་ཟེར། ཨོ་ལགས་སོ། ད་དེའི་མཇུག་ལ་དཔེ་བཟང་ཡིན་ད། ཅ་ཙ། ཅ་ཙ་ལབ་ད། ཙ། ཅ་ཙ། ཚ་མ་ད། ཙ་ཙ་ལབ་ད། ཅ། ཙ། ཅ། ཨོ་འགྲིག་ཙ། ཨོ་འདི་འགྲིག་སོང་། ཙ། འདི་འགྲིག་སོང་། ལགས་སོ། ད་དེ་ནི་ཀུན་གསལ་ཡིན་ད། ཀུན་གསལ་ག་དེ། ཨོ་ལགས་སོ། ཅ་ཙ་འགྲིག་སོང་། ད་རོ་བར་ད། རོ་བར་ག་བ་དེ་ཡང་ཁོ་རོ་བར་མཐོང་ཡ་མེད་པ་ད། རྒན་ལགས་ཅེ་རོ་བར་ག་བ། ཨོ་ཡིན་ད། ཅ་ཙ། སྐད་མེད་པ། སྐད་མི་འདུག་སྐད་མེད་པ་ཟེར་མིའུ་ཊི་རེད་ཤག་ཅ། ཅ། ཙ། ཙ། ཨོ་ཡ། ད་དེ་ནས་སློབ་ཕྲུག་གཞན་པ་ག་བ་འདུག་སུ་ལྷག་སོང་། ཕལ་ཆེར་ཚང་མ་འདྲ་བོ་ལབ་ཐུབ་སོང་བ། ཨོ་ལགས་སོ། ད་ཅ་དང་ཙ་བྱས་འདི་གཉིས་འདྲ་བོ་བྱས། ད་དེ་གཉིས་པ་ཡིན་ད། དེ་གཉིས་པ་དེ་ཡ་སྒྲོན་ལགས་ཡིན་ད། ཆ། ཨོ་ལགས་སོ། ད་དེའི་རོགས་པ་ལབ་མཁན་དེ་དཔེ་བཟང་ཡིན་ད། ཚ། ཨོ་འགྲིག་སོང་། ད་སློབ་ཕྲུག་ཚང་མས་འབྲི་རོགས་གནང་། ཆ། ཚ། རྒན་ལགས་ཚ། གཅིག་ཆ་རེད། གཅིག་ཚ་རེད། ཨོ་ལགས་སོ། རྒན་ལགས། ད་ཀློག་དང་ཀློག་དང་། གཉིས་ཆ་ཀློག་དང་། ཆ། ཚ། ཨོ་ཡ། ད་དེ་ནས་རབ་བཟང་ཡིན་ད། ཆ། ཚ། རྒན་ལགས་ཚ་སོང་། ཨོ་ལགས། ད་ཚེ་འཕེལ་ཡིན་ད། ཆ། ཚ། ཨོ་ལགས་སོ། ད་དེ་ནས་ཆོས་དབྱངས་ཡིན་ད། ཆོས་དབྱངས་ཚར་འདུག་བ། ཨོ། ཇ་ཚ། ཆ་ལ་གོ་ད། ཆ་ཚ། ཚ། ཨོ་ཡ། ད་དེ་ནས་ཀུན་གསལ་ཡིན་ད། ཚ། ཨོ་ལགས་སོ། ད་དཔལ་ལྡན་ཡིན་ད། ཚ། ག་འདྲ་ས་ཁྱེད་ལ་ཁོ་སུ་ཁྱོད་ཕར་དེ་ས་ཐག་རིང་པོ་དེ་བཞག་འགྲམ་གྱི་ལ་དང་། ཨོ་ཡ། ཚ། ག་ནི་ག་ནི་ཁོ་ནི་ཁོ་ནི་ད་ཁོ་ནི་ད། དང་པོ་དེ་ག་རེ་ཟ་དང་པོ། ཆ། ཚ། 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 ཨོ། ད་རོ་པོ་ཊ་ཡིན་ད། ཆ། ཆ། ཆ་འདི་བསྐྱོད་དེ་རོ་པོ་ཊ་དང་རོ་པོ་ཊ་ཁྱེད་ལ་ལྟ་གནང་དང་། འདི་ནས་མ་སེམས་དང་འདི་འདྲས་ཟེར་ཨོ་སྐད་མང་པོ་ཅིག་རེད། འདི་ལོས་བཞག་འདི་རེད། ཆ། ཆ། ཚ། ཚ། ཨོ་ཡ། ད་དཔེ་བཟང་ཡིན་ད། ཆ་ཚ། ཆ་ཚ་བྱུང་། ད་སྨོན་ལམ་ཡིན་ད་སྨོན་ལམ། ཆ་ཚ། ཨོ་ལགས་སོ། ད་འདི་འགྲིག་པ་བྱས། གཉིས་འགྲོ་སོང་བ། ཅ་ཙ་བྱས། ཆ་ཚ་བྱས། འདི་འདྲ་བོ་འདྲ་བོ་ཡོད་རེད། ད་འདི་བྱེད་སྟངས་འདྲ་བོ་འདྲ་བོ་རེད། ད་དེ་ནས་རབ་བཟང་ཡིན་ད། ཆ། ཡ། གཉིས་པ་འདི། ཛ། ཨོ། ཇ་ཛ་འདི་འབྲི་རོགས་གནང་། ཇ་ཛ། ཨོ། དོན་ལ་འདི་ཁྱོད་རང་ཡིན་པ་རེད། ཀློག་རོགས་གནང་། ཡག་པོ་ཀློག་རོགས་གནང་ཨ། ཇ་ཛ་བྱས། ལགས་སོ། ད་དེ་ནས། རྒན་ལགས་ཚར་སོང་། ཆོས་དབྱངས་ཡིན་ད། ཆོས་དབྱངས་ལགས་སོ། རིམ་པས་རིམ་པས་ཡིན་ད། ཇ་ཛ། ཛ། ཨོ། ཚེ་འཕེལ། ཇ་ཛ། ཨོ་ཡ། ད་དེ་ནས་ད་ལྟ་སུ་འདུག་ཨོ། ག་སུ་རེད། ཨོ། དེ་སྨོན་ལམ་སྨོན་ལམ་ཡིན་ད། ཇ་ཛ། ཨོ་ལགས་སོ། ད་དེ་ནས་ཀུན་གསལ་ཡིན་ད། ཇ། ཨོ་ཡ་ལགས་སོ། ད་དཔལ་ལྡན། ཇ་ཚ། འགྲིག་མ་སོང་ད། ཇ། ཇ། ཛ། ཛ། ཨོ། ཇ་ཟེར་དེ་ང་ཚོ་ཇ་འཐུང་ཡ་དེ་བྱས། དེ་ཇ་ཇ་རྐྱང་རེད་བ། ཛ་ཟེར་ན་རྫ་མ་བཟོ་འགྲོ་བ། ད་ཛ་ཛ་གི་འགྲོ་ཀྱོག་རེད་བ། ཨོ་འདི་ཟེར་རེད། ད་དེ་ནས་དཔལ་བཟང་ཡིན་ད། ཇ་ཚ། ཨོ་ལགས་སོ། ད་རོ་བོ་ཊ། ཡིན་ཅེ་བ་གྲོགས་པོ་རོ་བོ་ཊ། ད། ད་དེ་ཁྱེད་ལ་མཉམ་ད། འདི་འདྲས་མེད་ད། དེ་ཁྱེད་ལ་མཉམ་དེ་ད། ཇ། ཇ། ཛ། ཛ། ཨོ་ལགས་སོ། ད་ཕལ་ཆེར་འགྲིག་སོང་ཨ། རབ་བཟང་རང་རབ་བཟང་གཅིག་ལབ་དང་། ཕལ་ཆེར་ལབ་རེད། སྔོན་ལབ་དང་། ཇ་ཛ། ཨོ་ཡ། ད་དེ་ནི་རབ་བཟང་གཉིད་ཁུག་འགྲོ་བའི་སར་ད། རེད་པས། ནག་མི་འདུག་བདེ་པོ་ར། ཨ་ལས། ནམ་རྒྱུན་ནང་བཞིན་གྱི་འདི་མི་འདུག་ཅིག་འདི་ཡོད་རོ། ད་ང་སློབ་ཕྲུག་སུ་སྐོར་རེད་ཟེར་ན། ཨོ་རེད། ད་ཀུན་གསལ་ཡིན་ད། ཀུན་གསལ། ཞ། ཨོ་ཡ། ད་འདི་ཞ་རོགས་པ། ཤ། ཨོ་ལགས་སོ། སློབ་ཕྲུག་ཚང་མས་འབྲི་རོགས་གནང་། ཞ། ཤ། ཡིན་པ་རེད། ད་དོན་ལ་ཡིན་ད། ཀློག་རོགས་གནང་། ཞ་ཤ། ཨོ་འདུག་པས། ད་ནི་སྒྲ་དག་པོ་བྱུང་སོང་། ལགས་སོ། ལྷོད་ལྷོད་འབྲི་རོགས་གནང་། འདི་སློབ་ཕྲུག་ཚོ་འདི་ཡིན་ད་དེ། བྲེལ་བ་མ་གནང་རོགས་གནང་། ཕྲུ་གུ་ཁ་ཤས་འདི་མགྱོགས་པོ་མགྱོགས་པོ་བྲིས་འདུག་བ། འདི་བྲེལ་བ་ཡོད་མ་རེད། སློབ་ཕྲུག་ཁ་ཤས་ཡིག་གཟུགས་མགྱོགས་པོ་བྲིས་ཐུབ་མཁན་ཡོད་རེད། ཁ་ཤས་ག་ལེར་བྲིས་ཀྱི་རེད། བྲེལ་བ་ཅིག་མ་གནང་རོགས་གནང་། ཨོ་ལགས་སོ། ད་ཚེ་འཕེལ་ཡིན་ད། ཇ་ཤ། ལགས་སོ། ད་དཔལ་ལྡན་ཡིན་ད། དཔལ་ལྡན་ཡིན་ད། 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 ཞ། ཞ། ཤ། ཞ་ཟེར་དེ་ང་ཚོ་ཞྭ་མོ་གོན་བྱས། ཤ་ཟེར་དེ་ཤ་ཟ་གི་རེད་བ། ཅི་ཀིན་ཟ་གི་རེད་བ། ཨོ་ཤ་ཟེར། ཁོ་གཉིས་ཁ་ཁ་རེད་བ། ཡང་འདུག་སེ་ལྟ་ན་འདྲ་བོ་འདུག་བ། ད་ཆོས་དབྱངས་ཡིན་ད། ཞ། འགྲིག་མ་སོང་། ཞ་ཨ་ནི་ཤ། ཤ་ལ་ཤ། ཤ། ཨོ་ཡ། ཨ་ལས་ད་ཆོས་དབྱངས་འདི་འདྲ་ཟེར་ད། ཨ་མ་ཅི་ཀིན་ཁྱི་ཅི་ལ་ས་ཁྱི་ཅི་ས། ཨ་མ་ས་ཁྱི་ལེ་གི་ད་ས་དེ། འདི་མེ་ཏོག་སྐྱེ་ས་ཁྱི་ལེ་གི་ད། ལགས་སོ། ད་དེ་ནས་དཔེ་བཟང་ཡིན་ད། ཞ། ཤ། ཨོ་ལགས་སོ། ད་དེ་ནས་སྨོན་ལམ་ཡིན་ད། ཞ་ཤ། ཐུགས་རྗེ་གནང་། ད་དེ་ནས་འདི་ལ་ཀུན་གསལ། ཟ་ཤ། ལགས་སོ། ད་རོ་པོ་ཊི་ཡིན་ད། ཤ། ཡིན་ད། ཞ། ཞ། ཤ། ཤ། ཨོ་ཡ། ཞ་ཟེར་ན་ཞྭ་མོ་བྱས། ཤ་ཟེར་ན་ཤ་ཟ་ཡ། ཅི་ཀིན་ཟ་གི་བ། ཁྱོད་ཤ་ཟ་གི་རེད། ད་ཟ་གི་ཡོད་ས་རེད། མང་པོ་ཟ་གི་ཡོད་ས་རེད་ད། ལགས་སོ། ད་ཕལ་ཆེར་ཚང་མ་ཚར་སོང་བ་འདི། འདི་ཚང་མ་བྲིས་ཐུབ་སོང་བ། བྲིས་ཐུབ་སོང་བ། ཨོ་ཡ། ད་འདི་མཇུག་འདི་ཡིན་ད། བྲིས་ཚར་མེད། སུ་བྲིས་ཚར་མ་སོང་ཁོང་ད། བྲིས་ཚར་བྲིས་ཚར་ཡོད་རེད། ད་འདི་མཇུག་ལ་ལ་ཡིན་ད། ད་འདི་མཇུག་ལ། སྒྲོན་ལགས་ལབ་རོགས་གནང་། མོ་རང་བྲིས་ཚར་རེད། སྔོན་ལ་ལབ་རོགས་གནང་། ས། ག་རེ་ས། ཡག་པོ་ལབ་རོགས་ད། ཟ། ཟ། ཟ་བྱས། དེ་ནས་རོགས་པ་དེ། ས། ས། ཟ། ས། ཟ། ས། དཔལ་ལྡན་ཡིན་ད། དཔལ་ལྡན་ལྷོད་ལྷོད་ལ་ཡག་པོ་ལབ་རོགས་གནང་། ས། ཨོ་ལགས་སོ། ད་འདི་མཇུག་ལ། རབ་བཟང་། ཨོ། ཚེ་འཕེལ་ལབ་དང་། ཟ། ས། ཨོ་རབ་བཟང་ལབ་དང་། ཟ། ས། ཨོ་ལགས་སོ། ཆོས་དབྱངས། ཟ། ཚ། ས། ཨོ་ད་ཆོས་དབྱངས་ཤ་དང་ས་མང་པོ་འཁྲུག་ད། ཨ་མ་ལགས་ས་འཁྱེར་ཤོག་ལབ་ར། ཡང་ཁ་ལག་ཟ་ཤ་འཁྱེར་ཤོག་ལབ་ས་འཁྱེར་ཡོང་གི་རེད་ད། ད་དེ་ནས་མེ་ཏོག་གསོ་ཡ་ཤ་འཁྱེར་ཤོག་ལབ་ན་ག་འདྲ་ས་ག་འདྲ་ཟེར་བ་རེད། འོ་འདི་ང་ཚོ་འཆང་དགོས་རེད། ཁྱེད་ལ་རྩེད་མོ་རྩེ་ཡིན། བྱས་ཙང་ཟ། ས་བྱས། ད་དེ་མཇུག་ལ་ཀུན་གསལ་ཡིན་ད། ང་ཚོ། ཨོ་ཨོ། ཟ། ས། ཨོ་ཐུགས་རྗེ་གནང་། དཔལ་བཟང་ཡིན་ད། ཟ། ས། ཨོ་ལགས་སོ། ད་སྨོན་ལམ་ཡིན་ད། ཞ། ས། འགྲིག་མ་སོང་། བསམ་བློ་ཡག་པོ་བཏང་། ཁ་ལག་ཞ་ཟེར་གི་རེད། ཁ་ལག་ག་ཅིག་ལབ་རེད། ཁ་ལག་ཁྱེད་རང་ཁ་ལག་ག་ལབ་ཀྱི་རེད། སྨོན་ལམ་ཁྱེད་རང་ཁ་ལག་ཉིན་གུང་ཁ་ལག་ག་ལབ་ཀྱི་རེད། ཁ་ལག་ཞ་ལབ་ཡིན་པས་རེད། ཁ་ལག་ཟ་ཡིན་ལབ་ཀྱི་རེད། ཟ། ད་ལབ་དང་། ཟ། ཟ། ས། ཨོ་འདུག་སེ་ལབ་གནང་དགོས་ད། ལགས་སོ། ད་ད་ལྟ་རབ་བཟང་ཁ་ལག་ཟ་བཞིན་པ་རེད། ཁྱེད་ལ་མཐོང་གི་ཡོད་ས་རེད། ཁ་ལག་ཟ། སྙན་ངག་སྙན་པ་ཟ་ཟེར་འདུག་ལགས་སོ། ད་འདི་མཇུག་ལ་རོ་པོ་ཊི་རེད། དེ་ཚང་མ་ཚང་རོ་པོ་ཊི་ཡིན་ད། ཁྱེད་ལ་ཡང་ཤོག་ཨ། ཟ། ཟ། ས། ས། ཨོ་ལགས་སོ། ད་འདི་མཇུག་ད་ཡིན་ད། ད་འདི་འདི་ཀློག་ན་རབ་བཟང་ཀློག་རོགས་གནང་། ཨ། ཨ། སྒྲོན་ལགས་ཀློག་རོགས་གནང་། ད་བྲིས་ཚར་མི་འདུག་བྲིས་རོགས་གནང་། ཀློག་གནང་དང་། ཀློག་དང་། སྐད་མི་འདུག་སྐད་མེད་པ་ཆགས། མིའུ་ཊི་ཆགས་ན་ཁྱེད་རང་མིའུ་ཊི་ཆགས་སོང་། སྒྲོན་ལགས་མིའུ་ཊི་ཆགས། ཨོ། སྒྲོན་ལགས་སྒྲོན་ལགས་དྲན་པ་བྱེད་ད། སྒྲོན་ལགས་ཡིན་ད། ཨ། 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 ལགས་སོ། སོ་སོ་སོ་དེ་སློབ་ཕྲུག་གཞན་པ་ཅིག་དང་སོ་སོ་ཀློག་རོགས་གནང་། ད་དཔལ་ལྡན་ཡིན་ད། དཔལ་ལྡན། ད་ཚེ་འཕེལ་ཡིན་ད། འགྲིག་སོང་། དཔལ་ལྡན་འགྲིག་སོང་། ཨ། ལགས་སོ། ད་ཆོས་དབྱངས་ཡིན་ད། ཨ། ཨ། ད་ཆོས་དབྱངས་ཡང་ཡག་པོ་འགྲིག་སོང་། དེ་ཁྱེད་ན་ད་ཅེས་ནོ་མ། ད་དེའི་མཇུག་ལ་ཀུན་གསལ་ཡིན་ད། ཨ་ལས། དཔལ་བཟང་ཡིན་ད། ཀུན་གསལ་འགྲིག་འདུག་དཔལ་བཟང་ཡིན་ད། ཧ། ཨ། ཨོ་ཡ། ད་སྨོན་ལམ་ཡིན་ད། ཧ། ཨ། ལགས་སོ། ད་རོ་བར་ཊི་ཡིན་ད། རོ་བར་ཊི་ཁྱེད་ལ་མཉམ་དུ། ཧ། ཧ། ཡ། རོ་བར་ཊི་གིས་ཧེ་ལབ་སྟ་བས། ཨ་ཧེ་ལབ་སྟ། ཨ་ཨ་ལབ་དགོས་ད། ཨེ་ཧེ་འདི་ལབ་ཡ་མ་རེད་ད། རོ་བར་ཊི་འདི་ནི་ལེགས་འདི་ད། ལགས་སོ། ད་ཀུན་གསལ་ཡིན་ད། ང་ཚོ་འདི་ན་སྙིང་རྗེ་ཆེ་རོ་བར་ཊི་རེད་ད། ཤ་ཚ་ཤོས། ཨ། ཨ་གསུངས་ད། ཀུན་གསལ་ཨ་གསུངས་ད། ཨ། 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 ཨ་བྱས། ལགས་སོ། ད་འདི་མཇུག་ལ་རོ་བཊ་འགོ་ནས་ཡིན་ད། ད་ཨ་མ་ལ་ཨ། ཨ། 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 ཁྱོད་ཨ་མ་ལབ་ཡ་ག་བ་ཨ་མ་ལབ་ཡ་རེད་བ། ད་སློབ་ཕྲུག་གཞན་པ་སུ་ལབ་སོང་། ཕལ་ཆེར་ཚང་མ་ཚར་སོང་བ། ཚང་མས་ལབ་ཡིན་པ། ད་ཚང་མས་དེ་གསན་རོགས་གནང་། སློབ་ཕྲུག་ཚང་མ་དེ་གཅིག་དེ་རྒན་ལགས་ཁྱེད་རང་ཚོ་ཚང་མ་བྲིས་ཚར། ཡག་པོ་གསན་རོགས་གནང་། རྒན་ལགས་ཐེངས་མ་གཅིག་ལབ་ཀྱི་ཡིན། སློབ་ཕྲུག་ཚང་མས་དེ་ལྟ་ཨ། ད་ང་ཚོ་ཚར་མ་སོང་བས་འབྲི་རོགས་གནང་། ལགས་སོ། ད་ཚར་མཁན་ཚོ་དེ་ལྟ་ཨ། ད་ང་ཚོ་ག་རེ་འདི་ལས་སླ་པོ་རེད། གང་ལྟར་ཡི་གེ་དེ་འདྲ་བོ་འདྲ་བོ་ཡོད་པ་གང་ཞིག་ལ་སྒྲ་གདངས་འདྲ་བོ་འདྲ་བོ། ཡིན་ནའི་དོན་དག་ཁ་ཁ། དཔེར་ན། ཅ། ཙ། ཆ། ཚ། ཇ། ཛ། ཞ། ཤ། དཔེར་ན་ཞ་དང་ཤ་མང་པོ་ནོར་གི་རེད། དཔེར་ན་ང་རང་ཚོ་ང་ཚོ་བོད་པ་མང་ཆེ་ཐེངས་མ་གཅིག་གཉིས་ན་ལམ་སེང་འགྲིག་རེད། ད་ལུང་པ་དེ་མ་ཡིན་པ་ར། ཁྱེད་རང་ཚོ་ཧ་གོ་ར། ཁྱེད་རང་ཚོ་གཞུག་མ་རོགས་པ་གཞན་པ་དེ་འདྲ་ལ་ར་བ། བོད་པ་མ་ཡིན་པ་དེ་འདྲ་ལ་འདི་ལབ་དང་ཞ་དང་ཤ་ཅེས་ལོགས་ཀ་ལབ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཞ། ཤ། ད་དེ་ནི་ཟ། ས། ང་ཚོ་མང་ཆེ་དེ་ཟ་དང་ས་སྤུ་གུ་མང་ཆེ་གི་འགྲིག་སོང་བ། ད་རྒྱ་གར་དེ་ཚོ་རེད་བ། ང་ཚོ་དེ་རྒྱ་གར་ཡི་གྲོགས་པོ་ཡོད་རེད་བ། ཟ་དང་ས་གཉིས་གཅིག་པ་ལབ་ཀྱི་རེད། ཟ་ཟ་ལབ་ཀྱི་རེད། དེ་ན་ཟ་ས་ཁ་ཁ་བྱས། ད་དེ་ནི་ཨ་ཨ། འགྲིག་སོང་བ། སློབ་ཕྲུག་ཚང་མ་འགྲིག་སོང་། འགྲིག་སོང་མཁན་ཡག་པོ་ཧ་གོ་མཁན་དང་བྲིས་ཚར་མཁན་འདུག་ལག་པ་བཞག་དང་། བྲིས་ཚར་ཡིན་པ། རྒན་ལགས་ལབ་རྒྱུ་དེ་ཧ་གོ་མཁན་འདུག་ལག་པ་བཞག་གནང་དང་། ལག་པ་ཡར་རྦད་ཡར་བཀྱག་མ་དགོས། དེ་རྒན་ལགས་མཐོང་གི་འདུག་བ། འདུག་ཟེར་ཏེ་ཀེམ་ར་ལ་མཐོང་ཡ་ཡོད་ཀྱང་། ཨོ་ཀུན་གསལ་མཐོང་གི་འདུག་དེ་འདྲ་མཐོང་པོ་བཀྱག་ན། འདི་འདྲ་མཐོང་པོ་བཀྱག་ལེབ་ཊོབ་ཕྱི་ལོགས་འདོན་གྱི་རེད་ད། ལེབ་ཊོབ་འདི་ལེབ་ཊོབ་ཕྱི་ལོགས་ལག་པ་འཐེན་རུ་རེད་ད། ཨེ་ནི། ཏག་ཏག་མ་བྱས་ན། ལགས་སོ། ད་སློབ་ཕྲུག་ཚང་མ་འདི་གསལ་པོ་ཆགས་སོང་བ། འདི་ལས་སླ་པོ་ཡོད་རེད། ཁྱེད་ཚོ་ཡང་སང་ཉིན་ནས་ཡང་ཡང་ཀློག་རོགས་གནང་། ད་འདི་མཇུག་དེ། འདི་གཅིག་པོ་མ་འདི་མཇུག་དེ། ད་འདི་མཇུག་དེ་ཡིན་ད། ད་འདི་མཇུག་དེ་ལ་ང་སློབ་ཕྲུག་ད་སུ་དགོས་ཀྱི་རེད་ཟེར་ན། དོན་ལ་ཡིན་ད། དང་པོ་དོན་ལ་ཡིན་ད། ཀློག་ཨ། སློབ་ཕྲུག་གཞན་པ་སུ་གཅིག་མེད། དོན་ལ་གཅིག་པོ་ཀློག་རོགས་གནང་། དོན་ལ་ཀློག་རོགས་གནང་། ཀ་ཁ་ཀ་ཁ། ཨོ། ད་དེ་ནི་གཉིས་པ་དེ། ཁ་ཚ་ཁ་ཚ། ཨོ། སློབ་ཕྲུག་གཞན་པ་ཚོ་ཏོག་ཙམ་ཉན་རོགས་གནང་། ཅ་ག་ཅ་ག། ཇ་མ་ཇ་མ། ཨོ་ལགས་སོ། ད་དེ་བྲི་རོགས་གནང་། ཁྱེད་ཚོ་ལྷོད་ལྷོད་བྱས་ལྷོད་ལྷོད་བྱས་བྲི་རོགས་གནང་། མགྱོགས་སུ་མ་བཏང་། ང་ཚོ་སུ་གཅིག་མགྱོགས་སུ་ཡོད་མ་རེད། ང་ཡིག་གཟུགས་ཡག་པོ་བྲིས་ལེ་ལ་ལྟ་གི་ཡིན་ད། ཁ་སང་ཁྱེད་ཚོ་པར་མང་པོ་བསྐུར་འདུག་བ། རྒན་ལགས་ཞིབ་འཇུག་བྱས་པ་རེད། ཁ་སང་སྔོན་མ་ཡིག་གཟུགས་ག་འདྲས་བྲིས་འདུག་ཁ་སང་ཡིག་གཟུགས་ག་འདྲས་བྲིས་འདུག་རེད་བ། ཁ་སང་སྔོན་མ་ཡིག་གཟུགས་ཡག་པོ་བྲིས། ད་ལྟ་ཡིག་གཟུགས་སྐྱོ་བོ་བྲིས་ཡོད་ན་ཨ་ནི་ཡག་པོ་མ་རེད་བ། ཡིག་གཟུགས་ལྷོད་ལྷོད་བྲིས་རོགས་གནང་། ང་ཚོ་མ་ཚར་གལ་ཡོད་མ་རེད། ད་རིང་ག་ཚོད་ཚར་བ་དེ་ལྷག་མ་སང་ཉིན་བྱས་ཆོག་གི་རེད། བྱས་ཙང་ཀ་ཁ་ཀ་ཁ། དེ་ལ་ཚ་ཚོ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ཨོ་ལགས་སོ། ཡ་ད་ཚེ་འཕེལ་ཅིག་ཀློག་དང་། ག་ལེར་ཀློག་གནང་དང་། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ལགས་སོ། ཡ་ད་དོན་ལ་ཡིན་ད། དོན་ལ་བྲིས་ཀློག་ཚར་ཡིན་པ། ལགས་སོ། ད་བྲིས་རོགས་གནང་། ད་རབ་བཟང་ཡིན་ད། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ཨོ་ཐུགས་རྗེ་གནང་། ད་དེ་མཇུག་ལ། བྲིས་རོགས་གནང་། ལྷོད་ལྷོད་བྲིས་རོགས་གནང་། ད་ད་ལྟ་འདི་རབ་བཟང་ཡིན་ད། རབ་བཟང་ལ་ཁ་ཚ་ཁ་ཚ་ཟེར་ན་ག་འདྲ་ལ་བཞག་ཡིན་པས། ཁ་ཚ་ཟེར་ན་ག་འདྲ་ལ་བཞག་ཡིན་པས། སི་པན་སི་པན་སི་པན་ཟ་གི་ཡོད་མེད། དེ་ལ་ང་ཚ་སོང་། སི་པན་ཟ་གི་ཡོད། ཨོ་སི་པན་ཁ་ཚ་པོ་ཡོད་རེད་བ། ཁ་ཚ་ཁ་ཚ། ཁ་ཚ་བ། ཨོ་ཁ་ཚ་བ། ཁ་ཚ། ད་འདི་ལ་བ་རྒྱག་ཡ་ཡོད་རེད་བ། ལགས་སོ། ད་ཆོས་དབྱངས་ཡིན་ད། ཆོས་དབྱངས་ཡག་པོ་ཀློག་རོགས་གནང་། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཡག་པོ། ཅ་ག་ཅ་ག། ཇ་མ། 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 ཨོ་ཇ་མ་ཟེར་ན་ཇ་འཐུང་མཁན་ལབ་རེད། འདི་ཁ་སང་སྔོན་མ་ང་ཚོ་ཐེངས་མ་གཅིག་འགྲོ་ཚར་རེད་ད། ད་དེའི་མཇུག་ལ། དཔེ་བཟང་བེད་སྤྱོད་ཚར་ཤག་དཔེ་བཟང་ཀློག་གནང་དང་། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ཨོ་ལགས་སོ། ད་འདི་མཇུག་ལ་སྨོན་ལམ་ཡིན་ད། སྨོན་ལམ་ཚར་ཡོད་རེད། ཀ་ཁ་ག་གྷ། ཀ་ཙ་ཀ་ཙ། ཅ་ཀ་ཅ་ཀ། ཇ་མ་ཇ་མ། ཨོ་ལགས་སོ། ཐུགས་རྗེ་གནང་། ད་འདི་མཇུག་ལ་དཔལ་ལྡན། དཔལ་ལྡན་དེ་རྒན་ལགས་གཅིག་གསན་རོགས་གནང་། དཔལ་ལྡན་དེ་དཔལ་ལྡན་ཡིན་ད། དཔལ་ལྡན་རྒན་ལགས་མཐོང་གི་མི་འདུག་དཔལ་ལྡན་རྒན་ལགས། མ་རེད་མ་རེད། དཔལ་ལྡན་རྒན་ལགས་དེ་འདི་ཀེམ་ར་མཐོང་གི་མི་འདུག་ཁྱོད་རང་ཀེམ་ར་ཕྱི་ལོགས་འགྲོ་བཞག་འདུག་ཨ་ནི་ཨོ་ཚུར་ཤོག་ཚུར། ད་ལྟ་ཚུར། ཨོ་ད་དཔལ་ལྡན་ཡག་པོ་ཅིག་ཀློག་རོགས་གནང་། དོ་སྣང་བྱེད་བཞིན་ད། ཀ་ཁ་ག་གྷ། ཀ་ཙ་ཀ་ཙ། དཔེ་ཡག་པོ། ཅ་ཀ་ཅ་ཀ། དཔེ་ཡག་པོ། ཇ་མ་ཇ་མ། ལགས་སོ། ཐུགས་རྗེ་གནང་། ད་དེ་མཇུག་ལ། ད་དེ་ནས། ཨོ་རེད། ཀུན་གསལ་ཡིན་ད། ཚེ་འཕེལ་ཀུན་གསལ། ཨོ་ད་དེ་སུས་བྲིས་ཚར་ཡིན་ན། ཚེ་འཕེལ་ཀློག་ཚར་བ། ཨོ་ད་དེ། ལགས་སོ། ཅ་ཅ་ཀ། ཨོ། ཇ་མ་ཇ་མ། ལགས་སོ། ཨོ་ལགས་སོ་ལགས་སོ། ད་དེ་ནས་དོན་ལ་ག་རེ་གནང་སོང་། ད་ལྟ་ཁྱོད་རང་ཀེམ་ར་མཐོང་གི་མི་འདུག་འདི་ང་ཚོ་མིང་མ་མཐོང་ན་དཀའ་ངལ་འཕྲད་ཀྱི་ཡོད་རེད། མི་མཐོང་། འོ་འདུག་བཞག་རོགས་གནང་། ཨོ་ལགས་སོ། ད་འདི་མཇུག་ལ་ཡང་གསལ་པོ་ཆགས་སོང་དོན་ལ། ཨོ་འདུག་བཞུགས་རོགས་གནང་། ལྷོད་ལྷོད་བཞུགས་རོགས་གནང་། ད་འདི་མཇུག་ལ་གློག་བརྙན་དེ་འདི་ཡིན་ད། ད་དཔལ་ལྡན་ཚར་བ་བྱས་འདི་བྱས། ད་འདི་མཇུག་ལ་སྨོན་ལམ་ཚར་བ། ཨོ་ལགས་སོ། ད་ཕལ་ཆེར་སློབ་ཕྲུག་ཚང་མ་ཀློག་འདུག་བ། ད་རོ་པ་འདི་ད། རོ་པ་བྲིས་ཚར་མ་ཡིན་ན་ག་མ་རྒན་ལགས་བསྐུར་གྱི་ཡོད་བ། དེ་རྒན་ལགས་ལྟ་ཤོག་ཨ། རྒན་ལགས་ང་མཉམ་དུ་ཡིན་ད། ད་ཀ་སློབ་ཕྲུག་གཞན་མ་ཚང་མ་རྒན་ལགས་ཉན་རོགས་གནང་། བྲིས་ཚར་ཡིན་ན་རྒན་ལགས་ཉན་རོགས་གནང་། ང་ཚོ་གཉིས་ཀློག་དུས་སྐབས་ལ་འགྲིག་གི་འདུག་པས་ནོར་གྱི་འདུག་པས། འདི་ཁྱེད་རང་ཚོ་ལ་ཡོད་ད། ལགས་སོ། ཀ་ཁ་ཀ་ཁ། རོ་པ་སྐད་བཀག་བཞག་འདུག་རོ་པ་སྐད་བཀག་བཞག་ན་རྒན་ལགས་གོ་མ་རེད་བ། སློབ་ཕྲུག་གཞན་པ་ཚོ་སྐད་བཀག་རོགས་གནང་། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཁ་ཚ་ཁ་ཚ། ཅ་ཀ་ཅ་ཀ། ཅ་ཀ་ཅ་ཀ། ཇ་མ་ཇ་མ། ཇ་མ་ཇ་མ། ཨོ་ལགས་སོ། ད་འདི་སློབ་ཕྲུག་ཁྱེད་རང་ཚོ་དོ་སྣང་བྱས་ན། ཨོ་རྒན་བསོད་ནམས་ཀློག་སྟངས་འདི་རོ་པ་ཊིག་ཀློག་དུས་སྐབས་ལ་ཏག་ཏག་དེ་བཟོ་བས་མ་བཟོ་བས་འདི་ཚང་མ་སློབ་སྦྱོང་རེད་ད། ལགས་སོ། ད་འདི་ཤེས་ཚར་བ་བྱས། ད་དེ་མཇུག་ལ་ང་ཚེ་འཕེལ་ཡིན་ད། ང་རོགས་པ་བྱེད་ཨ། སློབ་ཕྲུག་གཞན་པ་ཚོ་དོ་སྣང་གནང་རོགས་གནང་། ལམ་སེང་མ་བྲིས་ཨ། བལྟས་བཞུགས་ཨ། ད་ཚེ་འཕེལ་ཡིན་ད། ལ། འདི་ད་གཉིས་པ་ཀློག་ཡ་རེད་ད། འདི་ལ་ང་ཅི་ག་མཐོང་གི་མི་འདུག་ཡིན་ན་ད་ལྟ། ཨ་ལས། ཨ་ནི་ཁྱོད་རང་མར་གཅིག་འདོན། ཡང་སྐྱར་ཤོག་དང་། ཁྱོད་རང་ཐེངས་མ་གཅིག་འདོན་དང་། ཁྱོད་དེ་མཚམས་དང་ལིག་མི་འདུག་ད་དེ་མཇུག་ལ་ང་སུ་རབ་བཟང་ཡིན་ད། རབ་བཟང་ཀློག་གནང་རོགས་གནང་། རོགས་པ་ཞིག་གནང་རོགས་གནང་། ཉ་པ་ཉ་པ། ཨོ་ཨོ། ཏ་ལ་ཏ་ལ། ལགས་སོ། ཐ་མ་ཐ་མ། ཨོ་ཨོ། དེ་ནས། ད་ར་ད་ར། ཨོ་ལགས་སོ། ད་སློབ་ཕྲུག་ཚང་མས་དེ་ད་ལྟ་གི་ལྟ་གི་བྲིས་རོགས་གནང་། ད་ཁྱེད་ལ་མ་ཀློག་གི་ར། ཁྱེད་ཚོ་ཨམ་ཅོག་ལྷོད་ལྷོད་བྱས་བྲིས་རོགས་གནང་། ཉ་དེ་ཡིག་གཟུགས་ཡག་པོ། ཉ་དེ་ཡིག་གཟུགས་ཡག་པོ་བྲིས་ཡ་ཞུ་གི་ཡོད་ད། ཁྱེད་ཚོ་ཡར་རྒྱས་མང་པོ་བཏང་ཡ་འདུག་དེ་རེད་བ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་ལགས་སོ། ད་འདི་སྨོན་ལམ་འདི་བི་ཌི་ཡོ་ཨོན་གནང་རོགས་གནང་། ཡོད་པས་ན་སྨོན་ལམ་ད་ཡང་དྲ་རྒྱ་ཡག་པོ་མེད་ཡིན་ན་ཡང་ཡོང་མ་ཡོང་བྱེད་ཀྱི་འདུག་ཨོ་འདུག་སེ་རོགས་གནང་། ཨོ་འདུག་སེ་དང་ཡག་པོ་འདུག་བ། རྒན་ལགས་འདི་འདྲ་བྱས་ན་ཁྱེད་རང་གསལ་པོ་མཐོང་གི་རེད་བ། ཨོ་ཡ། ད་དེ་ནས་ཨོ་ད་ཚེ་འཕེལ་ངེད་ལ་ད་དེ་ཅུག་དྲོན་ལ་ཡིན་ད། ཡག་པོ་སློབ་ཕྲུག་གཞན་པ་གསན་རོགས་གནང་། བྲིས་ཚར་གཉིས་ཚོ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་ལགས་སོ། ད་དྲོན་ལ་ཡིན་ད། དྲོན་ལ་ད་དྲོན་ལ་སྐར་མ་གཅིག་དྲོན་ལ་ལེབ་ཊོབ་རེད་པས་ག་རེ་དེ་ཨའི་པེ་ཌི་དེ་ཏིས་གུག་གུག་ཅིག་དང་ཁྱོད་ཐོད་པ་མ་གཏོགས་འདི་མ་གཏོགས་མཐོང་གི་མི་འདུག་དེ་ཨོ་ད་ཡག་པོ་འདུག་ཨོ་ཐུགས་རྗེ་གནང་། ད་གནང་རོགས་གནང་། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གཞན་པ་བྲིས་ཚར་ཉེ་ཡོད་ན་ཁྱེད་ལ་ལག་པ་བརྐྱངས་ཨ། མགྱོགས་སུ་མ་ད། ང་ཚོ་མགྱོགས་སུ་ཁྱོན་ནས་མ་རེད། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ལྷོད་ལྷོད་གནང་དགོས་རེད། རེད་བ། སྤུ་ཁ་ཤས་ལག་པ་བདེ་བ་ཡོད་རེད། ལག་པ་ག་ལེ་ཡོད་རེད། ལགས་སོ། ད་ཆོས་དབྱངས་ཡིན་ད། ཉ་ཕ་ཉ་ཕ། ཏ་ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ད་ར་ད་ར། ད་ར་ཟེར་ང་ཚོ་ཞོ་འདྲ་བོ་ཡང་འདི་ལས་སླ་བ་ཅིག་ཡོད་རེད་བ། ད་ར། ལགས་སོ། ད་དཔལ་ལྡན་ཡིན་ད། ད་དཔལ་ལྡན་ཡིན་ད། མི་འདུག་མི་འདུག་སྐད་མེད་པ་བཟོས། ཁྱོད་རང་སྐད་བཀག་འདུག་བ། མིའུ་ཊི་རེད་ཤག་ཉ་པ་ཉ་པ། ཨོ་འདི་སོང་། ཏ་ལ་ཏ་ལ། དཔེ་ཡག་པོ། ཐ་ལ་ཐ་ལ། ཐ་མ་ཐ་མ། ཨོ། དེ་ནས། ད་ར་ད་ར། ཨོ་ལགས་སོ། ད་དེ་མཇུག་ལ་སྨོན་ལམ་ཡིན་ད། སྨོན་ལམ་ཡིན་ད། ཉ་པ་ཉ་པ། དཔེ་ཡག་པོ། ཐ་ལ་ཐ་ལ། ཉ་པ་ཉ་པ་བརྗོད། ཏ་ལ་ཏ་ལ། ཏ་གསུངས་ད། ཏ་ལ་ཏ་ལ། ཨོ། ཐ་མ་ཐ་མ། དེ་ནས། ད་ར་ད་ར། ཨོ་ལགས་སོ། ད་དེ་ནས་དཔེ་བཟང་གསུངས་ད། དཔེ་བཟང་ཚར་འདུག་ནོར་བ། དཔེ་བཟང་ལབ་དང་། ཉ་པ་ཉ་པ། ཐ་ལ་ཐ་ལ། ཐ་མ་ཐ། ཏ་ངས་ཏ་ངས་གསུངས་ད། ཏ། ཏ་ལ་ཏ་ལ། ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་ལགས་སོ། ད་དེ་ནས་ཀུན་གསལ་གསུངས་དང་། ཀུན་གསལ་ཡིན་ད། ཀུན་གསལ་ལབ་དང་། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། དཔེ་ཡག་པོ། ད་ར་ད་ར། ཨོ་ལགས་སོ། ད་དེ་ནས་ཚེ་འཕེལ་ལབ་ཡིན་པས། ཚེ་འཕེལ་ལབ་མེད་ན་ལབ་དང་། ད་ཁྱེད་ལ་དྲན་པ་གསོ་མ་སོང་། ཚེ་འཕེལ་ལབ་མེད་པས་ན་ལབ་དང་། ལབ་ ཡང་ལབ་ཚར་ཡིན། ལགས་སོ། ད་དེ་ནས་ང་རང་གྲོགས་པོ་རོ་པར་ལགས་ཡོད། ད་རོ་པར་ཁྱེད་ལ་མཉམ་ཤོག་ཨ། ཡིན་ད། ཉ་པ་ཉ་པ། ཉ་པ་ཉ་པ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་མ་ཐ་མ། ད་ར་ད་ར། ད་ར་ད་ར། ཨོ་ལགས་སོ། ལགས་སོ། ད་སློབ་ཕྲུག་ཚང་མས་ལབ་ཕལ་ཆེར་ལབ་སོང་། ད་རབ་བཟང་ལབ་ཡིན་པས་ཡང་། གོ་སྐབས་རག་མ་བྱུང་གསུངས་ན། རབ་བཟང་ལགས། ད་རབ་བཟང་མཐོང་ཡ་མི་འདུག་ལགས་སོ། ད་སློབ་ཕྲུག་ཚང་མས་འདི་གཞུག་འདི་བྲིས་ད། འདི་གཞུག་འདི། ད་འདི་གཞུག་འདི་འདི་ཡིན་ད། ཚེ་འཕེལ་ཡིན་ད། ད་གིན་ཁྱོད་འདི་ཡ་ཡིན་ད། ཀློག་དང་ཀློག་དང་། ག་འདི་ཡིན་གི་ལ། གསུམ་པ་གསུམ་པ། ད་ཡང་ད་གིན་འདི་གཉིས་པ་རེད་བ། ད་གསུམ་པ་གསར་པ་ཞིག་སླེབས་སོང་། སླེབས་ཀྱི་རེད། ང་ད་ར་ད་ར་གཅིག་པུ་གསུང་གི་འདུག་ང་ད་ལྟ། སླེབས་སོང་ཨ། སླེབས་དེ་ན་མཐོང་གི་རེད། གཅིག་པུ་གསུང་གི་འདུག་ད་སླེབས་ཀྱི་རེད། ད་མཐོང་གི་རེད། སླེབས་ཀྱི་མི་འདུག་སླེབས་སོང་ཨ། ཡང་མེད་ན་ཨོ་འགྲིག་གི་རེད། ཁྱོད་སླེབས་བསྡད་ཀྱི་རེད། ད་ང་སློབ་ཕྲུག་ཨོ་རེད། ད་དེ་དོན་ལ་ཡིན་ད། དོན་ལ་མགྱོགས་པོ་ཞུ་བ་རེད། ཨོ་ཀུན་གསལ་ཡིན་ད། ཀུན་གསལ་ཡ། ཀུན་གསལ་ལག་པ་བརྐྱངས་སོང་། ཀུན་གསལ་ཡིན་ད། ཀུན་གསལ་མཐོང་གི་ཡོད་ས་རེད། གི་ལ་ག་རེ། ང་ཚོ། དེ་ནས། མ་མ་མ་མ། དེ་ནས། ཙ། ཙ་པ། ཚ་བ་ཚ་བ་ལབ་དང་། ཚ་བ་ཚ་བ། ཚ་བ། ཨོ་ཡ། དེ་ནས། ཤ་ར་ཤ་ར། ཨོ་ལགས་སོ། ད་འདི་བྲི་རོགས་གནང་། ཀུན་གསལ་ཐུགས་རྗེ་གནང་། བྲི་རོགས་གནང་། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ལགས་སོ། ད་དོན་ལ་ཀློག་རོགས་གནང་། ན་ཚ་ན་ཚ། མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་དཔལ་ལྡན་ཡིན་ད། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་ཚེ་འཕེལ་ཡིན་ད། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་ཆོས་དབྱངས་ཡིན་ད། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། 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 ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་དཔལ་བཟང་། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་སྨོན་ལམ། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ལགས་སོ། ད་དེ་ནས་སློབ་ཕྲུག་སུ་ལྷག་སོང་། རབ་བཟང་། ཀློག་མེད་པ་ཀློག་གནང་རོགས་གནང་། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ལགས་སོ། ད་དེ་ནས་སློབ་ཕྲུག་སུ་མི་འདུག་ད་རོ་པོ་རེད་ད། རོ་པོ་ང་རང་གཉིས་རེད་ཤག་གྲོགས་པོ། ན་ཚ་ན་ཚ། ན་ཚ་ན་ཚ། མ་མ་མ་མ། མ་མ་མ་མ། ཚ་བ་ཚ་བ། ཚ་བ་ཚ་བ། ཤ་ར་ཤ་ར། ཤ་ར་ཤ་ར། ཨོ་ལགས་སོ། ད་ཕལ་ཆེར་ཚང་མ་གོ་བ་རག་སོང་ཨ། སུ་གོ་བ་རག་མ་སོང་། ཚང་མ་གོ་བ་རག་སོང་ཨ། ལགས་སོ། ད་འདི་ཚང་མ་ཚར་བ་བྱས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དགུ་10་11་12། ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་བྱས། 12་ཚར་སོང་ཨ། ལགས་སོ། ད་འདི་མཇུག་བལྟས་སོ་ཡོད་ད། འོ་ད་དུས་ཚོད་བལྟས་སོ། ད་འདི་མཇུག་ལ། སྨོན་ལམ་ཡིན་ད། སྨོན་ལམ་གློག་བརྙན་དེ་རྒན་ལགས་ཀློག་གནང་རོགས་ཨ། རོགས་པ་བྱེད་ཨ། ག་རེ་མཐོང་གི་འདུག་མཐོང་བ་དེ་ཀློག་དང་། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མས་འདི་བྲི་རོགས་གནང་། རེད་པ། འཕྲིན་ལས་ཀྱིས་བྲི་རོགས་གནང་། ཨོ། བྲིས་ན་ཀློག་མི་དགོས། རྩེད་མོ་རྩེ་རྩེད་མོ་རྩེ། ཀློག་རོགས་གནང་། བྲིས་ན་མགྱོགས་པོ་འདི་འདྲ་བྲིས་ར། ཁྱེད་ལ་ཀློག་མ་བཅུག་ར་ཞེད་སྣང་བྱོས་ར། ལགས་སོ། ལྷོད་ལྷོད་ཀློག་ཨ། ས་མ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། རྒན་ལགས་ཚར་སོང་། ཐུགས་རྗེ་གནང་། ད་ཀུན་གསལ་ཡིན་ད། མ་ག་ཚེ་འཕེལ་ཡིན་ད། ཚེ་འཕེལ་དགོངས་དག་ཀུན་གསལ་འགྲིག་གི་འདུག་ས་མ་ས་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ་རབ་བཟང་། བྲིས་ཚར་ན་ཞུ་ཨ། ད་ཆོས་དབྱངས་ཡག་པོ་དང་བྲིས་ཚར་འདུག་ལག་པ་བརྐྱང་གི་འདུག་བ། གཞན་པ་ཀློག་ཀྱོག་ལ་ཉན་རོགས་གནང་། ད་རབ་བཟང་ཡིན་ད། དམ་ངེས་ལ། ས་མ་ས་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ལགས་སོ། ད་ཆོས་དབྱངས་ཡིན་ད། ཆོས་དབྱངས་ཞུ་ལ་དཔལ་ལྡན་ཡིན་ད། ངས་གོ་སོང་། ཆོས་དབྱངས་ངས་ལག་པ་བརྐྱངས་སོང་བ། ཇ་མ་ཇ་མ། འགྲིག་མ་སོང་། ཛ་མ་ད། ཟ། ཟ། མ། མ། ཟ། མ། ང་ཚོ་ཟ་མ་ཟེར་ན་ང་ཚོ་དེ་སྐད་ཅིག་ལ་ཁ་ལག་ལ་ཟ་མ་ཟེར་གི་རེད། ད་ཁྱེད་རང་ཛ་མ་ཛ་མ་ཟེར་ན་རེད་བ། ཨེ་ནས་ཆུ་བླུགས་ས་མཁྲེགས་པོ་དེ་ཡོད་རེད་བ། འདི་ཁྱེར་ཡོང་ན་ཟ་ཡ་ཡོད་རེད་པས། ཨོ་ཙི། ཟ་མ་ཟ་མ་ཡིན་ད། ལགས་སོ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ཐུགས་རྗེ་གནང་། ད་དཔལ་ལྡན་ཡིན་ད། ཀུན་གསལ་ཏོག་ཙམ་ཞུ་ཨ། ད་དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། ཟ་མ་ཟ་མ། ཨ་མ་ཨ་མ། འགྲིག་མ་སོང་། ཟ་མ་ཟ་མ་མཇུག་ལ་གཉིས་པ་དེ། ལ་ལ་ལ་ལ། མ་མ་མ་མ། འདི་ངས་གཅིག་འདུག་ཨ། ཟ་མ་ཟ་མ། ཨ་མ་ཨ་ག་རེ་འདུག་ཡ་འདུག་ཨ། ཡ་ཡ་ཡག་པོ་ཀློག་དགོས་རེད་ད། ཡ་མ། ཨོ་དེ་ནས། ལ་ལ་ལ་ལ། ཤ་ཚ་ཤ་ཚ། ལགས་སོ། ད་ཀུན་གསལ་ཡིན་ད། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ལགས་སོ། ད་དེ་ཚོ་ལ་དཔེ་བཟང་ཡིན་ད། དཔེ་བཟང་། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ལགས་སོ། ད་དེ་ནས་སུ་ལགས་སོ། ད་རོ་བར་ང་རང་ཉིད་རེད། གྲོགས་པོ་རོ་བར་ལ་ཕེབས་ཤོག་ཟ་མ་ཟ་མ། རོ་བར། ཁྱེད་ལ་ཡང་ཀློག་དགོས་འདུག་དེ་མིའུ་ཊི་རེད་ཤག་སྐད་མ་བཀག་འདུག་སྐད་ཡོད་སོ། ཟ་མ་ཟ་མ། ཡ་མ་ཡ་མ། ཡ་མ་ཡ་མ། ལ་ལ་ལ་ལ། ལ་ལ་ལ་ལ། ཤ་ ཤ་ཚ་ཤ་ཚ། ཤ་ཚ་ཤ་ཚ། ཨོ་ལགས་སོ། ད་འདི་ཚང་མས་བྲིས་ཚར་བ། ད་གཉིས་པ་དེ་ཡིན་ད། ད་ད་ལྟ་ང་གློག་བརྙན་དེ་ཀུན་གསལ་ཡིན་ད། ད་ཡང་ཀུན་གསལ་ལག་པ་བརྐྱངས་སོང་། ཀུན་གསལ་ཀློག་ཨ། ས་ཆ་ས་ཆ། ཨོ། དེ་ནས། ད་ཆ་ད་ཆ། ཡག་པོ། ཞ་ལ་ཞ་ལ། ཡག་པོ། ཧ་ཧ་ཧ་ཧ། ཨོ་ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མས་བྲི་རོགས་གནང་། ད་སློབ་ཕྲུག་ཚང་མས་བྲི་རོགས་གནང་། དགེ་ལགས། ཨོ་ད་དོན་ལ་ཁྱེད་རང་ཡིན་པ་རེད། ཀློག་རོགས་གནང་། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཨོ། ཧ་ཧ་ཧ་ཧ། ཨོ་ལགས་སོ། ལགས་སོ། ད་དེ་ནས། ད་ཀུན་གསལ་ཀློག་རོགས་མ་ཚེ་འཕེལ་ཀློག་རོགས་གནང་། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ལགས་སོ། ད་འདི་མཇུག་ལ་སུ་ཚར་འདུག་ཚར་སོང་། ཨོ་དཔལ་ལྡན་ཡིན་ད་དཔལ་ལྡན། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨོ་ལགས་སོ། ཞ་ལ་ཞ་ལ། ད་དེ་མཇུག་ལ་དཔེ་རབ་བཟང་ཡིན་ད། ཞ་ལ་ཞ་ལ། ས་ཆ་ས་ཆ། ཞ་མ་ཞ་མ། ས་ད་ས་ཅིག་ལ་ག་རེ་ད་མི་འདུག་གས། ད་མ་ད་མ། ད་མ་གི་ཨོའི་ད་ཡག་པོ་ཀློག་དགོས་འདུག་ད། ད། ད་ཆ་ད་ཆ། ཨོ་ཨེ་ནི། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨོ་ད་དེ་རབ་བཟང་ཡར་མར་འཁྲུག་འགྲོ་གི་འདུག་ད། ཉིན་གུང་ཁ་ལག་ཟ་མེད་ཡིན་ན་ཅིག་བྱེད་ཡིན་ས་རེད། ལགས་སོ། ད་ཆོས་དབྱངས་ཡིན་ད། ལགས་སོ་ཆོས་དབྱངས་གསུངས་ད། ཟ་ཟ་ཆ་ས་ཆ། ཟ་མ་ས་ས། ས་ལ་བ་ད་ས་ལ་བ། ས་ཆ་ས་ཆ། ཨོ། ད་ཆ་ད་ཆ། ཨོ་ད་རེད་ད་རེད། ཟ་ཟ། ཞ་ཞ། ཞ། ལ། ཞ་ལ་ཞ་ལ། ཧ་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 ཧ། ལགས་སོ། ད་སྨོན་ལམ་ཡིན་ད། སྨོན་ལམ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཡ་ད་དཔེ་བཟང་ཡིན་ད། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨོ་ལགས་སོ། ད་གཞན་པ་སུ་ཀློག་མི་འདུག་རོ་བར་ད་རོ་བར་རེད། ང་རང་གཉིས་ཆ་རེད། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཞ་ལ་ཞ་ལ། རོ་བར་གསུང་རོགས་གནང་། སྐད་ར་དེ། ཞ་ལ་ཞ་ལ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཧ་ཧ་ཧ། ཨོ་ལགས་སོ། ད་དེ་ཡིན་ད། ད་ང་ལ་དེ་ཡིན་ད། ཨོ་རེད། ད་དེ་ནས་དེ་དོན་ལ་ཀློག་རོགས་གནང་། མོ་རང་མགྱོགས་ཤོས་རེད། འདི་ཀློག་རོགས་གནང་། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་དེ་ནས། ཀ་པ། ཆ་ཀ་པ། ག་ས་ག་ལ། ག་ས་ག་ལ། འོ་ད་བྲི་རོགས་གནང་། ད་འདི་ཐ་མ་ཡིན། འདི་འདུག་བྲི་རོགས་གནང་། སློབ་ཕྲུག་ཚང་མ་ཡག་པོ་བྲི་རོགས་གནང་། དགེ་ལགས་ཚར། དགེ་ལགས་ཚར་སོང་། ཨོ་ལགས་སོ། ད་རབ་བཟང་ཡིན་ད། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ཆ་ག་པ་ཆ་ག་པ། ག་ས་ག་ལ། ཨོ་ལགས་སོ། ད་དེ་མཇུག་ལ། ཏོ། ཀློག་རོགས་གནང་། ཚེ་འཕེལ་ཀློག་རོགས་གནང་། རྒན་ལགས་ང་ཚར་སོང་། ཨ་ཕ། ཨ་མ། ཨ་མ། ཇ་ག་བ། ཇ་ག་བ། ག་ས་ག་ལ། ག་ས་ག་ལ། ཨོ་ལགས་སོ། ལགས་སོ། ད་དཔལ་ལྡན་ཡིན་ད། ཨ་ཕ། ཨ་ཕ། ཨོ། ཨ་མ། ཨ་མ། དཔེ་ཡག་པོ། ཆ་ག་པ། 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 དེ་ནས། ཆ་ག་པ། ཆ་ག་པ། ག་ས་ག་ལ། ག་ས་ག་ལ། ཨོ་ལགས་སོ། ད་དཔེ་བཟང་ཡིན་ད། ཨ་ཕ། ཨ་ཕ། ཨ་མ། ཨ་མ། ཅ་ག་པ། ཅ་ག་པ། ག་ས་ག་ལ། ག་ས་ག་ལ། ལགས་སོ། ད་སྨོན་ལམ་ཡིན་ད། ཨ་ཕ། ཨ་ཕ། ཨ་མ། ཨ་མ། ཅ་ག་པ། ཅ་ག་པ། ག་ས་ག་ལ། ལགས་སོ། ད་ཆོས་དབྱངས། ཆོས་དབྱངས། ཨ་ཕ། ཨ་ཕ། ཨ་མ། ཨ་མ། ཅ་ག་པ། ཅ་ག་པ། ག་ས་ག་ལ། ལ། ག་ས་ག་ལ། ལ། ག་བ་ག་ས་ལ་རེད། ག་ས་ག་ལ། ག་བ་ག་ས་ལ། ག་ག་ས། ག་བ་ག་ས། ལགས་སོ། ད་དེ་ནས་ཀུན་གསལ། ཨ་ཕ། ཨ་ཕ། ཨ་མ། ཨ་མ། ཅ་ག་པ། ཅ་ག་པ། ག་ས་ག་ལ། ག་ས་ག་ལ། ཨོ་ལགས་སོ། ད་ཕལ་ཆེར་ད་རོ་བར་ཊི་ཡིན་ན། རོ་བར་ཊི་ང་རང་གཉིས་རེད་ཤག་རོ་བར་ཊི་ཁྱེད་རང་ལྟ་རོགས་གནང་། དེ་བྲིས་མ་ཚར་ན་ཁྱད་མ་རེད། ངས་གཞུག་ནས་ཨ་མ་ལགས་བསྐུར་ཡིན། ཁྱེད་རང་འབྲི་གི་ཡོད་བ། ད་ཅི་ཡ། ཨ་ཕ། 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 ཨ་མ། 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 ཆ་ག་པ། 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 ཨོ། ག་ས། ག་ས་ག་ལ། ཨོ། ག་ས་ག་ལ། ད་ཁོ་ང་ལ་ངས་ལབ་གི་ད། ལགས་སོ། ད་ཕལ་ཆེར་འདི་ཚང་མ་ཚར་སོང་བ། སློབ་ཕྲུག་ཚང་མས་བྲིས། སློབ་ཕྲུག་ཚང་མས་བྲིས་ཚར་ནས་འདུག་བཞག་རོགས་གནང་། ལག་པ་འདུག་བཞག་གནང་ད། ཨོ་འདུག་ཨོ་མཐོང་གི་འདུག་ཨོ་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་ལགས་སོ། ད་སློབ་ཕྲུག་ཚང་མས་བྲིས་འདུག་ཨ། ལགས་སོ། ད་ཐ་མ་ཐ་མ་འདི་གློག་བརྙན་འདི་རབ་བཟང་ཡིན་ད། ཡ་ཐ་མ་གཅིག་ཡོད། ད་འདི་ཀློག་རོགས་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། ད་དེ་ད་ག་རང་ཡིན། ཐུགས་རྗེ་ཆེ། དེ་འདུག་སེ་ཚར་བ་ཡིན། ད་སློབ་ཕྲུག་ཚོ་རྒན་ལགས་དེ་གཅིག་སྐར་མ་གཅིག་གོ། སྐར་མ་གཅིག་མ་སྟོན་སྔོན་ལ་འདི་